ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་ལོ་10་ལྷག་ཙམ་རིང་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ཟེར་བའི་མིང་གི་ཐོག་ནས་ཞི་ཅིན་ཕིང་གིས་དཔོན་རིགས་འབོར་ཆེན་ཞིག་མེད་པ་བཏང་བ་དེ་ནི། དམར་ཤོག་ཚོགས་པའི་ནང་ཁུལ་དུ་དབང་ཆ་གཅིག་སྡུད་བྱེད་པའི་ལག་ཆ་གཙོ་བོ་དེ་ལ་གྱུར་ཡོད་པ་རེད། བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཕལ་ཆེར་ཉི་མ་གསུམ་བཞི་ཅིག་གོང་ལ་ཡིན་པས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཐག་གཅོད་ཀྱི་ཡིག་ཆ་ཅིག་བཀྲམ་སོང་། འདིའི་ནང་ལ་ཡ། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མིའི་ཁོངས་ནས་རྒྱ་ནག་གི་དམག་དཔོན། དམག་མི་དཔོན་པོ་མཐོ་པོ་ཞེ་དྲག་རེད་ཤག་དགུ་ཕྱིར་འབུད་བཏང་བ་ཡིན་ཟེར་ཅིག་གསལ་བསྒྲགས་ཤིག་བཏོན་སོང་། ད་དེ་ཡིན་ན་ཞི་ཅིན་ཕིང་གིས་འདས་པའི་ལོ་10་ལྷག་ཙམ་རིང་གི་དབང་སྒྱུར་བྱས་པའི་སྐབས་ཀྱི་ཁོ་རང་གི་ལས་ཀ་གལ་ཆེ་ཤོས་དེ་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་བྱེད་མཁན་ལ་ཡ་རྡུང་རྡེག་གཏང་གི་ཡིན་ཟེར་ཅིག་ལས་འགུལ་འབྱོར་བ། འདིའི་ལས་འགུལ་འདིའི་གསར་འགྱུར་གསར་ཤོས་དེ་རེད་ལ། ད་རིང་འདི་དམིགས་བསལ་མི་མང་པོ་ཅིག་གིས་དོ་སྣང་ཆེན་པོ་བྱུང་སོང་། ཡོང་ཡག་གི་རྒྱུ་མཚན་གལ་ཆེན་པོ་ཅིག་ག་རེ་ཟེར་ན། ད་རིང་ཕུད་པ་དེ་གང་ལོག་དམག་མིའི་ནང་ལོགས་ཀྱི་དམག་དཔོན་དཔོན་པོ་མཐོ་པོ་འདི་རེད་ཤག་རྒྱ་ནག་གི་ཆབ་སྲིད་སྐོར་ལ་ཡ་རྒྱུན་དུ་ནས་ཉམས་ཞིབ་བྱས་དོ་སྣང་བྱེད་མཁན་ཚོས་ཟེར་ཡ་བྱས་པ་ཡིན་ན། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་དུས་གཅིག་ལ་ཡ་དམག་དཔོན་དགུ་ཙམ་དེ་ཕུད་པ་དེ་ཡིན་ན་ད་རིང་ཡིན་ན་དང་པོ་རེད་ཟེར་བྱས་ཟེར་གྱི་འདུག་འདིའི་སྒང་ལ་ཡ་ད་རིང་རང་ཡང་ཝོལ་སི་ཊ੍ރིཊ་ཇར་ནལ་ཟེར་ད་ཨ་མི་རི་ཀའི་ནང་ལོགས་ཀྱི་དཔལ་འབྱོར་དང་དེ་འདྲས་ཀྱི་གསར་ཤོག་གལ་ཆེ་ཤོས་དེ་རེད། གསར་ཤོག་འདིའི་ཐོག་ལ་ཡ་ད་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ཀྱི་ལས་འགུལ་ཟེར་དེ་སྤེལ་ནས་ལོ་10་ལྷག་ཙམ་འགྲོ་གི་ཡོད་རེད། འདིའི་ཁྱོན་ཡོངས་ཀྱི་གནས་སྟངས་ག་འདྲས་བྱུང་ཡོད་མེད་དང་བསྡོམས་རྩིས་དང་དབྱེ་ཞིབ་དང་དེ་འདྲས་ཀྱི་རྩོམ་རིང་པོ་ཞེ་པོ་ཅིག་འཁོད་ཤག་དེ་འདྲས་སོང་ཙང་ངས་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ལོགས་ལ་ཡ་གསར་འགྱུར་འདི་དང་ཝོལ་སི་ཊ੍ރིཊ་ཇར་ནལ་ཟེར་གསར་ཤོག་འདིའི་ནང་ལོགས་འཁོད་པའི་རྩོམ་འདི་གཉིས་གཙོ་བོ་གཞི་བཞག་བྱས་བྱས་གླེང་སློང་ཁ་ཤས་ཞུས་ན་བསམ་བསམ་བྱུང་། ག་རེ་ཡིན་ཟེར་ན་གནད་དོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཞི་ཅིན་ཕིང་རྒྱ་ནག་གི་དཔོན་པོ་མ་ཆགས་གོང་ལ་ཡ་དེ་སྔོན་ནས་ཅང་ཙེ་མིན་ནས་འགོ་བཙུགས། ལྷག་པར་དུ་ཧུའུ་ཅིན་ཐའོ་སྐབས་ལ་ཡ་རྒྱ་ནག་དཔོན་རིགས་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཞེ་པོ་ཤུགས་ཆེར་ཕྱིན་བྱས་འཛེམ་བག་མེད་པའི་ཐོག་ནས་ཚང་མ་ལོག་ཧ་གོ་ཡ། ད་སྐབས་དེ་ལ་ད་རྒྱ་ནག་མི་མང་མང་ཆེ་ཅིག་གི་མཐོང་ཚུལ་ག་རེ་ཟེར་ན། དཔོན་པོ་ཡིན་པའི་གཞུག་གུ་དེ་ལྐོག་ཟ་རུལ་སུངས་མ་བྱེད་མཁན་ཧ་ལམ་ཅིག་ཡོད་མ་རེད་ཟེར་ཅིག་གི་དེ་འདྲས་ཀྱི་མཐོང་ཚུལ་ངན་པ་ཞིག་ཆགས་བྱས། རྒྱ་ནག་གཞུང་གིས་དེ་ལ་ཡ་ཅིག་འགྱུར་ལྡོག་ཞིག་མ་བཏང་ད་ཡོང་གི་མ་རེད་བསམ་བསམ་གྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཆགས་པའི་སྐབས་དེ་ཞི་ཅིན་ཕིང་གིས་གོ་སྐབས་ཟིན་པའི་བཟོ་ལྟ་བྱས་བྱས། ཁོ་རང་དབང་ཆ་ཟིན་པའི་རྗེས་ཀྱི་ལས་ཀ་དང་པོ་ད་ག་རང་ལྐོག་ཟ་རུལ་སུངས་བྱེད་མཁན་གྱི་དཔོན་རིགས་དེ་ཚོ་མང་པོ་ཞེ་པོ་ཅིག་འཛིན་བཟུང་བྱས། ཐ་ན་ཁག་ཅིག་སྲོག་ཐོག་དང་དེ་འདྲས་བྱས་བྱས་ཡིན་ན་དངོས་གནས་གློ་བུར་ཐོལ་རྒྱག་དཔོན་རིགས་ནང་ལོགས་ལ་ཡང་དངོས་གནས་ལྐོག་ཟ་རུལ་སུངས་བྱེད་མཁན་ཉུང་རུ་ཕྱིན་ཡོད་ནའི་མེད་ནའི། མི་མང་ཚོའི་མཐོང་ཚུལ་ལ་ཡང་ད་ལྐོག་ཟ་རུལ་སུངས་བྱེད་ས་མི་འདུག་བསམ་བསམ་གྱི་བསམ་བློ་དང་། ཞི་ཅིན་ཕིང་གི་བྱེད་སྟངས་དེ་ལ་ཡང་རྒྱབ་སྐྱོར་དང་བསྔགས་བརྗོད་དང་དེ་གཉིས་བྱེད་མཁན་ཤུགས་ཆེན་པོ་ཞེ་པོ་བྱུང་སོང་ང་། དེ་བྱུང་བ་དེ་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་གི་དབང་ཆ་རྒྱ་སྐྱེད་བཏང་ཡག་གི་རྨང་གཞི་གཙོ་བོར་ཆགས་བྱས། ད་རེས་ཁ་སང་ཡིན་ན་ཞི་ཅིན་ཕིང་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་དབང་ཐང་ཆེན་པོ་དེ་ག་ཚོད་ཆགས་དགོས་ཡག་གི་རྨང་གཞི་དང་པོ་དེ་གཙོ་བོ་གཅིག་དེ་ཆགས་སོང་གི་འདུག་ཨ་ནི་དེ་ལས་གལ་ཆེ་ཞིག་ག་རེ་བྱུང་ཡོད་རེད་ཟེར་ན། རྒྱ་ནག་དཔོན་རིགས་ནང་ལོགས་ལ་ཡ་ཆེ་ཆུང་མ་གཏོགས་ཚང་མ་ལོག་གིས་ལྐོག་ཟ་རུལ་སུངས་ཏོག་ཏོག་བྱེད་ཀྱི་ཡོད་པ་སོང་ཙང་། ཞི་ཅིན་ཕིང་གིས་དཔོན་པོ་འདིའི་ནང་ནས་ཁག་ཅིག་བདམས་བྱས་ལྐོག་ཟ་རུལ་སུངས་བྱས་པའི་ཉེས་འཛུགས་བྱས་བྱས་བཙོན་འཇུག་བྱེད་ཡག་སྲོག་ཐོག་བཏང་ཡག་གོ་གནས་ཕུད་ཡག་འདི་འདྲས་མང་པོ་ཞེ་པོ་བྱེད་དུས་དཔོན་པོ་ཚང་མ་ལོག་ཞེ་དྲག་རེ་ཆོད་བྱས། འདིའི་དཀྱིལ་ལ་ཡ་ཁོ་རང་ཚོ་དཀའ་ངལ་མ་འཕྲད་ཡག་ཆེད་དུ། ད་ཞི་ཅིན་ཕིང་གིས་ག་རེ་བྱས་ནའི་མ་བྱས་ནའི་དེའི་རྗེས་ལ་ཡ་མགྱོགས་པོ་མགྱོགས་པོ་རྒྱུག་ནི་མི་ཤེས། ད་ཡོང་ས་མ་རེད། ཨ་ནི་སོ་སོའི་ལས་ཀ་སྡུག་ཅག་བྱས་ཤིང་རྒྱུ་འབྱོར་བ་འདི་ག་དེའི་རྫུན་རྐུབ་ཐོན་གྱི་རེད་བསམ་བྱས། འདི་ཡིན་ན་ཨ་ནི་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ནང་ཁུལ་ལ་ཡ་དབང་ཆ་གཅིག་སྡུད་བྱེད་ཡག་གི་ད་ཐབས་ལམ་ཡག་ཤོས་དེ་དང་ནུས་པ་ཆེ་ཤོས་དེ་ཆགས་སོང་ང་། དེ་འདྲས་ཆགས་པ་སོང་ཙང་ད་ལྐོག་ཟ་རུལ་སུངས་ལ་ཡ་ངོ་རྒོལ་དང་དྲག་གནོན་བྱེད་ཡག་གི་ལས་འགུལ་ཟེར་དེ་ཞི་ཅིན་ཕིང་གིས་འདས་པའི་ལོ་10་ལྷག་ཙམ་རྒྱ་ནག་ལ་ཡང་དབང་སྒྱུར་བྱས་པའི་དང་། ཨ་ནི་ད་ལྟ་བར་དུ་ད་ག་ཚོད་བྱེད་ཐུབ་བྱས་དབང་ཆ་རྒྱ་སྐྱེད་བཏང་ཐུབ་ཡག་གི་ཀ་བ་མ་ཟིན་ནས་དང་ལག་ཆ་མ་ཟིན་ནས་དང་། ད་གང་ལྟར་ཅིག་རྩིག་གདན་མ་ཟིན་ནས་གལ་ཆེ་ཤོས་དེ་ཆགས་མ་ཟད་ཡིན་ན། ད་ལྟའི་ཞི་ཅིན་ཕིང་གིས་དབང་སྒྱུར་བྱེད་ཡག་གི་ད་དུང་མུ་མཐུད་བྱས་ད་ལག་ཆ་གལ་ཆེན་པོ་ཞིག་ཆགས་བྱས་བསྡད་ཤག་འདི་ལ་ཤེས་རྟོགས་བྱེད་མ་ཐུབ་པ་ཡིན་པ་ཡིན་ན། ད་ལྟ་ཞི་ཅིན་ཕིང་གི་གནས་སྟངས་དང་རྒྱ་ནག་གི་གནས་སྟངས་དང་དེ་ཚོ་ཚང་མ་ལོག་ལ་ཡིན་ན་གསལ་པོ་ཅིག་གོ་བ་ལེན་ཡག་དེ་ཡིན་ན་ཁག་པོ་ཞེ་དྲག་ཆགས་སོང་འདུག་བྱས་ཙང་གནད་དོན་དེ་ནི་དམིགས་བསལ་གནད་འགག་ཆེན་པོ་ཆགས་ཤག་ད་ད་ལྟ་བར་དུ་ཞི་ཅིན་ཕིང་གིས་2012་ནས་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ཟེར་ཡ་ལས་འགུལ་སྤེལ་ཡོད་ར། སྤེལ་བ་མ་ཟད་ཡིན་ན་ད་རེས་ཁ་སང་གསར་འགྱུར་ནང་ལ་ཡ་གོ་ཡ་དེ་གཅིག་བྱེད་དུས་མཚམས་མཚམས་ཉུང་ཉུང་འགྲོ་གི་འདུག་དེ་ལས་ཡིན་ནའི་ལས་དོན་དངོས་ཐོག་ལ་ལས་འགུལ་རང་སྤེལ་ཡ་དེ་ཡིན་ན་མིའི་གྲངས་ཀ་དང་དེ་ཚོ་བལྟས་པ་ཡིན་ན་ཧ་ལམ་ཉུང་རུ་ཕྱིན་ཡོད་ས་མ་རེད། ཨ་ནི་དེ་ཝོལ་སི་ཊི་རིཊ་ཇར་ནལ་ཟེར་གསར་ཤོག་འདིའི་ནང་ལ་འཁོད་ཡ་བྱས་པ་ཡིན་ན། འདི་ནང་ལ་ཡ་རྩོམ་འདིའི་ནང་ལ་དམིགས་བསལ་ཨ་ནི་རྒྱ་ནག་གི་ཆབ་སྲིད་དང་དེ་ཚོ་ལ་ཡ་ཞིབ་འཇུག་བྱེད་མཁན་གྱི་དེ་གི་སྐད་ཆ་བཤད་པའི་ལུང་དྲངས་བྱས་ག་རེ་བཤད་འདུག་ཟེར་ན། ད་ཞི་ཅིན་ཕིང་གི་ད་ལྟའི་བྱེད་སྟངས་འབྱོར་བ་འདི་ཡིན་ན། སྔོན་མ་མའོ་ཙེ་ཏུང་སྐབས་ལ་ཡང་མའོ་ཙེ་ཏུང་གི་ཆབ་སྲིད་ཀྱི་འབོད་ཚིག་ཅིག་ཡོད་རེད། གསར་བརྗེ་མུ་མཐུད་ནས་བྱས་ཟེར་ཅིག་ཡོད་རེད། འདི་ཞི་ཅིན་ཕིང་གིས་གསར་བརྗེ་མུ་མཐུད་བྱས་ཟེར་དེ་ཡིན་ན། ཞི་ཅིན་ཕིང་ངོས་ནས་བཤད་པ་ཡིན་ན་ལྐོག་ཟ་རུལ་སུངས་ལ་ཡང་ངོ་རྒོལ་བྱེད་ཡག་ལས་འགུལ་འདི་རྒྱུན་ཆད་མེད་པར་མུ་མཐུད་བྱེད་ཡག་ཅིག་དེ་འདྲ་ཞིག་ཆགས་བསྡད་ཤག་ཟེར་བྱས་བྱས་གནས་ཚུལ་ནང་ལ་འཁོད་ཤག་ད་ ད་ད་ལྟ་བར་དུ་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་པའི་ལས་འགུལ་ཟེར་ཅོ་ར་འདི་ག་འདྲས་བྱུང་ཡོད་མེད་ཀྱི་གྲངས་ཀ་ཁ་ཤས་ཅིག་གཟིགས་པ་ཡིན་ན། ཨ་ནི་དེ་Wall Street Journal་གི་གསར་ཤོག་འདི་ནང་ཟེར་ཡག་བྱས་པ་ཡིན་ན། 2012་ནས་ད་ལྟ་བར་དུ་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡང་ལྐོག་ཟ་རུལ་སུངས་ཀྱི་མིང་བཏགས་བྱས་བཙོན་འཇུག་བྱས་པ་དང་། ད་སྲོག་ཐོག་བཏང་བ་དང་། ཕལ་ཆེར་འདི་ནང་ལ་ཚོད་དཔག་བྱས་ན་ད་ཨ་ནི་དེ་གསལ་པོ་བྲིས་མི་འདུག་དེ་ལས་ཁ་ཅིག་ལས་ཀ་ནས་གནས་དབྱུང་བཏང་པ་ཡང་ཡོད་ཀྱི་རེད་བསམ་གྱི་འདུག་བྱས་བྱས་གང་ལྟར་བསྡོམས་ནས་མི་ས་ཡ་5་བྱས་ཤག་ཟེར་ལབ་ཤག་ད་ས་ཡ་5་ཟེར་དུས་ད་མང་པོ་ཞེ་པོ་ཅིག་རེད་བ། ང་རང་ཚོ་བོད་པའི་ངོས་ནས་བསམ་བཏང་མི་འདུག་དེ་བས་ང་ཚོ་ས་ཡ་6་ཙམ་ལས་ཡོད་མ་རེད། ས་ཡ་5་ཟེར་དུས་ཧ་ལམ་ང་རང་ཚོ་བོད་པའི་ནང་ལོགས་མི་ཡོངས་རྫོགས་ཟེར་དུས་ཅིག་དེའི་ནང་ལོགས་ལ་ཡ་རྡུང་རྡེག་བཏང་བའི་བཟོ་ཆགས་འགྲོ་གི་རེད་བ། རྒྱ་ནག་རྒྱལ་ཁབ་ཆེན་པོ་རེད། རྒྱ་ནག་དམར་ཤོག་སྒྲིག་འཛུགས་ནང་ལོགས་ལ་ཡ་ཁོང་ཚོས་ས་ཡ་90་ཡོད་ཟེར་བཤད་ཀྱི་ཡོད་རེད། དེ་ལས་འདི་འདྲས་བསམ་བཏང་པ་ཡིན་ནའི་ས་ཡ་5་ལོ་10་ཙམ་ཅིག་ནང་ལོགས་ལ་ཡ་མེད་པ་བཟོས་ཟེར་དེ་ད་ཞེ་དྲག་གི་ནི་གྲངས་ཀ་རྒྱ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེས་མ་ཟད་གྲངས་ཀ་གཞན་པ་གཅིག་ཨ་ནི་དེ་Wall Street Journal་གི་གསར་ཤོག་གི་རྩོམ་འདི་ནང་དུ་འཁོད་མི་འདུག་དེ་ལས་ཨ་ནི་རྩོམ་གཞན་པ་དེ་ཚོ་ནང་བཤད་ཡ་བྱས་པ་ཡིན་ན། རྒྱ་ནག་དམག་དཔུང་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་མིང་གི་ཐོག་ནས་དམག་མི་དཔོན་པོ་ཟིན་པ་དེ་ནི་ཞེ་པོ་ཅིག་མང་པོ་ཡོད་ས་རེད། ད་2012་ནས་ད་ལྟ་བར་དུ་ད་ཉེ་དུས་རང་དུ་འདི་ག་འདི་དགུ་ལོན་པའི་རྒྱབ་ར་དེ་གའི་ཚང་མ་བསྡོམས་པ་ཡིན་ན། རྒྱ་ནག་གི་དམག་དཔུང་ནང་ལོགས་ཀྱི་ད་ཆེས་མཐོའི་དཔོན་པོ་ཨ་ནི་ད་བཅུ་དཔོན་དང་བརྒྱ་དཔོན་གསུམ་དེ་ཟེར་གོ་མ་རེད། ད་ཞེ་དྲག་གི་མཐོ་པོ་ད་བས་དམག་སྤྱི་དང་དེ་ནས་མཐོ་ཤོས་འདི་སྐོར་181་འཛིན་བཟུང་བྱས་བྱས་ཟིན་ཚར་བཞག་ཟེར་བྱས་བཤད་བཞག་ད་དེ་ཁོང་ཚོ་ད་དོ་སྣང་བྱེད་མཁན་ཚོས་ཟེར་ཡ་བྱས་པ་ཡིན་ན། འདི་སྔོན་ལ་ཡ་མའོ་ཙེ་ཏུང་རྒྱ་ནག་ལ་དབང་སྒྱུར་བྱས་པའི་སྐབས་དེ་ང་ཚོ་རྒྱུན་དུ་སྐོར་ནས་བཤད་བསྡད་ཡོད་རེད། མའོ་ཙེ་ཏུང་གི་གཡས་གཡོན་ཡོད་པའི་དཔོན་རིགས་མང་པོ་ཞེ་པོ་ཅིག་ལ་ཡ་སྡུག་པོ་བསྡད་བྱས་སྡུག་བསད་བཏང་པ་ཁོ་རང་མང་པོ་ཞེ་པོ་བྱུང་ཡོད་རེད། བཙོན་འཇུག་བྱས་པ་དེ་ཚོ་མང་པོ་ཞེ་པོ་བྱས་བྱས་མའོ་ཙེ་བཤད་ཟིན་པ་རྒྱུན་དུ་སྐོར་ནས་ཁ་ལ་དྲང་ཡག་ཅིག་ང་ཚོ་བཤད་བསྡད་ཡོད་རེད་བ། མའོ་ཙེ་ཏུང་གིས་དུས་ཚོད་འདི་འདྲ་ཞིག་ནང་ལོགས་ལ་ཡ་རྒྱ་ནག་གི་དམག་དཔུང་གི་ཆེས་མཐོའི་དཔོན་པོ་ད་ག་ཙམ་ཅིག་མང་པོ་ལ་ཡ་ནི་རྡུང་རྡེག་བཏང་པ་དེ་བྱས་བྱུང་ཡོད་ས་མ་རེད། འདི་འདྲ་སོང་ཙང་ཞི་ཅིན་ཕིང་གིས་གང་ལྟར་རྒྱ་ནག་དམག་དཔུང་ནང་ལོགས་ལ་ཡ་དཔོན་རིགས་ལ་ཡ་གང་ལྟར་རྡུང་རྡེག་བཏང་བྱས་བཙོན་འཇུག་དང་མེད་པ་བཟོ་ཡ་དེ་ཡིན་ན་ཧ་ལམ་མའོ་ཙེ་ཏུང་ལས་ཤུགས་ཆེ་བྱུང་ཤག་ཟེར་བྱས་བཤད་ཤག་ད་འདི་འདྲས་བྱས་པའི་ཁོའི་མཐའ་མའི་མཇུག་འབྲས་འབྱོར་བ། ད་ཁོ་དམིགས་ཡུལ་གཙོ་བོ་དེ་ད་ལྐོག་ཟ་རུལ་སུངས་བྱེད་མཁན་གྱི་དཔོན་རིགས་དེ་ཚོ་འཛིན་བཟུང་བྱས་ནས་སྲོག་ཐོག་བཏང་ནས་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ལས་དེ་བྱས་པ་བརྒྱུད་བྱས་རྒྱ་ནག་དཔོན་རིགས་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་བྱེད་མཁན་དེ་མེད་པ་བཟོ་ཡ་དང་འོ་ན་ཉུང་བཏང་ཡ་ཅིག་གི་འདི་འདྲས་དམིགས་ཡུལ་ཅིག་ཡིན་གྱི་རེད། ད་དེ་གྲུབ་འབྲས་ག་གི་ཐོན་ཡོད་རེད་ཟེར་ན། ཨ་ནི་དེ་Wall Street Journal་གི་རྩོམ་འདི་ནང་གསལ་བྱས་ན་གྲུབ་འབྲས་ཡིན་ན་ཕྲན་བུ་ཐོན་ཤག་འདི་ལ་ཡ་ཁོ་ཚོས་དཔེ་མཚོན་གྱི་དམིགས་བསལ་ཅིག་བཞག་ཤག་ག་རེ་བཞག་འདུག་ཟེར་ན། ཨ་ནི་འཇར་མ་ནིའི་ནང་ལོགས་ལ་ཡ་ཞིབ་འཇུག་བྱེད་མཁན་ཅིག་ཡོད་ས་རེད། ཁོ་ཚོ་ཞིབ་འཇུག་བྱེད་མཁན་འདི་ལོ་ལྟར་རེ་བཞིན་འཛམ་བུ་གླིང་ནང་ལོགས་ཀྱི་རྒྱལ་ཁབ་170་ནས་80་བར་དུ་ལ་ད་ལོ་ལྟར་ཏིག་ཏིག་མ་འདྲ་ཤག་འདི་ཚོའི་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ག་འདྲ་ཡོད་མེད་བལྟས་བྱས། མཐའ་མ་དེ་ཁོ་ཚོས་བང་རིམ་ཞིག་བསྒྲིགས་བྱས། གལ་སྲིད་ཨང་ཀི་དང་པོ་སླེབས་ཡོད་པ་ཡིན་ན་ད་ལྐོག་ཟ་རུལ་སུངས་ཉུང་ཤོས་དེ་རེད། གལ་སྲིད་180་སླེབས་ཡོད་ན་ད་ལྐོག་ཟ་རུལ་སུངས་སྡུག་ཤོས་ཀྱི་རྒྱལ་ཁབ་ཆགས་ཀྱི་ཡོད་རེད། དེ་ཆགས་དུས་ཁོ་ཚོས་བང་རིམ་སྒྲིག་དུས་2012་ལོ་ལ་ཡ་ཞི་ཅིན་ཕིང་གིས་དབང་ཆ་དང་པོ་ཟིན་པའི་སྐབས་དེ་ཡིན་ན་རྒྱ་ནག་དེ་ཨང་ཀི་80་ཙམ་སླེབས་ཀྱི་འདུག་ད་ལོ་10་ཕྱིན་པའི་རྗེས་ལ་ཡ་2022་ལོར་སླེབས་པའི་སྐབས་དེ་རྒྱ་ནག་དེ་ཡིན་ན་65་སླེབས་ཀྱི་འདུག་དེ་འདྲ་སོང་ཙང་རྒྱ་ནག་ནང་ལོགས་ཀྱི་ལྐོག་ཟ་རུལ་སུངས་བྱེད་མཁན་དེ་དེ་སྔོན་དང་བསྡུར་བ་ཡིན་ན་དེ་ཉུང་ཡོད་པའི་བཟོ་འདྲ་ཆགས་པ་རེད། ད་ཡིན་ན་ལས་དེ་དང་དུས་མཚུངས་ཀྱི་བསམ་སྟངས་དང་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་མེད་པ་བཟོ་ཡག་དཔོན་རིགས་ཀྱི་གྲངས་ཀ་དེ་ཡིན་ན་ས་ཡ་5་ཙམ་ཞིག་མེད་པ་བཟོས་པ་རེད། དངོས་གནས་བྱས་ན་ས་ཡ་5་ཙམ་ཞིག་མེད་པ་བཟོས་ན་ད་ད་རེས་གལ་སྲིད་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་བྱེད་མཁན་སྐོར་ཅིག་མ་ལྷག་ཡག་གོ་ད་འོ་མིན་ན་ཚང་མ་ཞེ་ཐག་ཆོད་བྱས་ཡིན་ན་ད་ལྐོག་ཟ་རུལ་སུངས་བྱས་ཏེ་མཚམས་བཞག་དགོས་ཡ་འབྱོར་བ། ཡིན་ནའི་དེ་འདྲས་མ་བྱུང་བྱས་བྱས་ད་80་ནས་65་ཡར་འཛེགས་པ་ཟེར་དུས་ཙམ་པ་ཨང་ཀི་རེ་དེ་བང་རིམ་དེ་15་ཙམ་ཞིག་འཛེགས་ཐུབ་ཡོད་མ་རེད། དེ་བྱེད་དུས་ཙམ་པ་ཡིན་ན་རྒྱ་ནག་ནང་ལོགས་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ད་དུང་མུ་མཐུད་བྱས་བསྡད་པ་མ་ཟད་ཁ་ཤས་ས་ལ་ཡིན་ན་སྡུག་རུ་ཕྱིན་ཤག Wall Street Journal་གི་གསར་ཤོག་དེ་ནང་གསལ་བྱས་པ་ན། དེའི་སྔོན་ལ་ཡ་ད་མངོན་གསལ་དོད་པོ་ཡོད་པའི་ལྐོག་ཟ་རུལ་སུངས་བྱེད་སྟངས་དེ་ཚོ་རེད་བ། དེ་ཚོའི་གྲས་དེ་ཉུང་རུ་ཞེ་པོ་ཕྱིན། ད་ཡིན་ནའི་མངོན་གསལ་དོད་པོ་མེད་པའི་ཨ་ནི་ལྐོག་ཟ་རུལ་སུངས་ད་སྦས་བྱས་བྱེད་ཡ་དེ་འདྲ་ཡོད་རེད་བ། དེ་ཚོའི་གྲས་དེ་ཡིན་གཅིག་བྱེད་དུས་ཙམ་པ་མང་རུ་ཕྱིན་ཤག་ལས་རིམ་འདི་YouTube་དང་ངོ་དེབ་སྒང་ལ་ཡ་ངས་ཨ་ནི་པར་བརྗོད་འདི་ཡོད་པ་འདི་གཟིགས་ཀྱི་ཡོད་པ་ཡིན་ན། ངས་དེ་པར་ཅིག་སྦྱར་བཞག་ཡོད། པར་འདི་ག་རེ་ཟེར་ན། ད་རིང་འདི་Wall Street Journal་གསར་ཤོག་འདིའི་ནང་ལོགས་ཀྱི་གྲངས་ཚད་བཤད་ཡག་གི་རི་མོ་ཅིག་རེད། ད་ཡིན་ནའི་ཁོའི་གྲངས་ཚད་འདི་གའི་སྒང་ག་ལོ་རྒྱ་ནག་དམར་ཤོག་རྒྱ་ནག་གཞུང་རང་གི་གྲངས་ཀ་གཞི་བཞག་བྱས་ཡིན་ན་རི་མོ་བྲིས་འཇོག་རེད། བྱས་ཙང་དེ་གཟིགས་ན་ད་དཔེར་ན་ཆ་བཞག་ན། ཁོ་པའི་ཐིག་དམར་པོ་དེ་ཡིན་ན་སྤྱིར་བཏང་དཔོན་རིགས་ཚོས་ཁོ་རང་ཚོའི་དབང་ཆ་བེད་སྤྱོད་བཏང་བྱས་གཞུང་གི་དངུལ་བེད་སྤྱོད་བཏང་བྱས་ཡིན་ན་རྒྱས་སྤྲོས་བྱས་ཁ་ལག་ཟ་ག་འགྲོ་ཡ་དེ་འདྲའི་རིགས་འབྱོར་བ་འདིའི་རིགས་དེ་རེད། ད་དེ་ཡིན་ན་དེའི་སྔོན་དང་བསྡུར་བ་ཡིན་ན་མར་ཉུང་རུ་ཞེ་དྲག་ཕྱིན་འདུག་ཨ། ད་ཡིན་ན་ལས་ཐིག་སྔོན་པོ་དེ་གཟིགས་དང་། ཐིག་སྔོན་པོ་དེ་ག་རེ་ཟེར་ན། དཔོན་པོ་ཚོས་སོ་སོའི་དབང་ཆ་བེད་སྤྱོད་བཏང་བྱས་མི་གཞན་པའི་ཐད་ནས་ལྐོག་ཏུ་དངུལ་ལེན་ཡག་དང་ཨ་ནི་ལག་རྟགས་ལེན་ཡག་དང་འདིའི་རིགས་དེ་རེད། འདིའི་རིགས་དེ་2015་ནས་2022་བར་དུ་ལ་བལྟས་པ་ཡིན་ན་ཁོ་རི་འཛེགས་པ་ནང་བཞིན་བྱས་ཁོ་ཡར་འཕར་བྱས་མང་རུ་མང་རུ་ཕྱིན་འདུག་ཨ། བྱས་ཙང་དེ་བལྟས་པ་ཡིན་ན་རྒྱ་ནག་གི་ཕལ་ཆེར་ལྐོག་ཟ་རུལ་སུངས་བྱེད་མཁན་གྱི་རྣམ་པ་དེ་ཏིག་ཙམ་ཆུང་ཕྱིན་ཡོད་རེད། ལས་ཡིན་ནའི་ཕྱོགས་ཁ་ཤས་ཐོག་ལ་ཡ་ད་དུང་ སྡུག་རུ་ཕྱིན་ཡོད་པའི་བཟོ་འདྲ་བྱས་འདུག་ཟེར་བྱས་གཙོ་བོ་དེ་གང་ལྟར་ཁོ་ཚོས་འགྲེལ་བཤད་འདིར་བརྒྱབ་བཞག་ད་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་འདི་ལ་ཡ། ལྷག་པར་དུ་ཞི་ཅིན་ཕིང་གིས་ད་ལྟ་བར་དུ་ད་ག་ཚོད་དྲག་གནོན་བྱས་དཔོན་པོ་ད་ག་ཚོད་མང་པོ་ཟིན་པ་ཡིན་ན་ལས་ཆབ་སྲིད་ལས་འགུལ་འདི་གྲུབ་འབྲས་འབྱོར་བ་གྲུབ་འབྲས་འདི་ད་ག་ཚོད་མི་ཤེས་ཞེ་དྲག་ཡག་པོ་མ་བྱུང་ཡག་གི་རྒྱུ་མཚན་ག་རེ་ཟེར་ན། ད་དེ་རིང་འདི་Wall Street Journal གི་གསར་ཤོག་གཅིག་པོ་མ་རེད། ངས་འདི་དང་འབྲེལ་བ་ཡོད་པའི་འདི་རྩོམ་བྲིས་བཞག་རྒྱུ་འདི་ཁ་ཤས་ཤིག་བལྟས་པ་ཡིན། འདི་ཚོའི་ནང་ལོགས་ལ་ཡང་ཕྱོགས་བསྡོམས་མང་པོ་བྱས་བཞག་ད་འདི་གཙོ་བོར་འདི་ངས་ཅན་དོན་དག་རེ་གསུམ་ཐོན་སོང་། དང་པོ་འདི། སྤྱིར་བཏང་བྱས་ན་ལྐོག་ཟ་རུལ་སུངས་ཟེར་དེ་གཙོ་བོ་ལམ་ལུགས་ཐོག་ནས་ཡོང་གི་ཡོད་རེད། མ་ཚང་ཅིག་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ཟེར་དེ་ལས་འགུལ་དེ་མ་སྤེལ་གོང་ནས། ཧུའུ་ཅིན་ཐའོ་སྐབས་ལ་ཡ་ལྐོག་ཟ་རུལ་སུངས་གནས་སྟངས་སྡུག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཅིག་རྒྱ་ནག་ནང་ལོགས་ཡིན་ནའི་རེད། རྒྱ་ནག་ཕྱི་ལོགས་ཡིན་ནའི་རེད། མཁས་པ་མང་པོ་ཅིག་གིས་འདིའི་སྐོར་ལ་ཡ་བགྲོ་གླེང་མང་པོ་ཞིག་བྱས་བྱས། གལ་སྲིད་རྒྱ་ནག་ནང་གི་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་འདི་ལ་ཡ་འགྱུར་ལྡོག་བཏང་བྱས་དཔོན་རིགས་ཚོ་གཙང་སེལ་བྱས་ལྐོག་ཟ་རུལ་སུངས་ཉུང་རུ་གཏང་དགོས་ཀྱི་ཡོད་ན། རྒྱ་ནག་གི་ད་ལྟའི་དམར་ཤོག་གི་ཆབ་སྲིད་ཀྱི་ལམ་ལུགས་དེ་ཚོ་མང་པོ་ཅིག་ལ་ཡ་འགྱུར་ལྡོག་བཏང་ན་མི་ཤེས། དཔོན་རིགས་ཁ་ཤས་ཤིག་ཟིན་བཙོན་ཁང་བཅུག་ཐ་ན་སྲོག་ཐོག་བཏང་བྱས་པས་ཕན་གྱི་མ་རེད་ཅེས་ལབ་མཁན་མང་པོ་ཞེ་དྲག་བྱུང་བ་རེད། སྐབས་དེ་ཡིན་ན་རྒྱ་མིའི་ལོ་རྒྱུས་མཁས་པ་ཅིག་གིས་ཨ་ནི་བྲིས་པའི་རྩོམ་ཅིག་ངས་མཐོང་མྱོང་། དེ་ངའི་སེམས་ལ་ཡ་འཇགས་པོ་ཞེ་པོ་བྱུང་སོང་། ག་རེ་ཟེར་ན་ཁོ་རང་གིས་དེ་དཔེ་མཚོན་བཞག་བཞག་སྔ་མོ་རྒྱ་ནག་གོང་མའི་སྐབས་ལ་ད་དཔོན་པོ་འདི་གས་ལྐོག་ཟ་རུལ་སུངས་ཞེ་དྲག་བྱེད་ཀྱི་ཡོད་རེད། གོང་མས་མཚམས་མཚམས་ལྐོག་ཟ་རུལ་སུངས་བྱེད་མཁན་དཔོན་པོ་དེ་ཚོ་ཁ་ཤས་ཚུར་ཟིན་བྱས་བསད་ཀྱི་ཡོད་ས་རེད། གཅིག་ཡིན་ན་དཔོན་པོ་གཅིག་ཚུར་ཟིན་བྱས་བསད། བསད་བྱས་ཁོའི་ད་ག་འདྲ་རོའི་ཁོག་པའི་ནང་དང་དེ་ཚོ་ལ་ཡ་རྩྭ་དང་དེ་བརྒྱངས་བྱས་པའི་སོག་པོ་བཟོ་འདྲ་བཟོས་བྱས་ཁོ་ཚོའི་གྲོང་ཁྱེར་དེའི་སྒོའི་ཁ་དེ་བཀག་བྱས་བཞག་བཞག་མི་ཚང་མ་ལོག་ལ་མིག་བསྟན་བྱས་ཡིན་ན་དཔོན་པོ་གལ་སྲིད་ལྐོག་ཟ་རུལ་སུངས་བྱས་པ་ཡིན་ན། དེ་འདྲ་ཞིག་བྱེད་ཀྱི་རེད་ད། ཉེས་པ་འདི་འདྲ་ཕོག་གི་རེད་ད་ཟེར་ཅིག་མར་བཀྲམ་བྱས་བཞག་བཞག་ཡོད་ས་རེད། ད་ཡིན་ནའི་ཕ་གིར་བཀྲམ་བྱས་བཞག་གི་བཞག་གི་ཁོ་ལ་ཡ་དྲི་མ་ཞེ་དྲག་མ་ཁ་གོ་ནས་ཁོའི་ཚབ་ལ་ཡོང་མཁན་གྱི་དཔོན་པོ་གསར་པ་འབྱོར་བ་ཁོས་ལྐོག་ཟ་རུལ་སུངས་ཡང་བྱེད་ཡ་འགོ་ཚུགས་ཚར་བ་རེད་ཟེར་བྱས་ཁོ་ཚོས་འདི་སྒྲུང་བྱེད་བྱས་བཤད་བཞག་ད་ག་འདྲ་མདོར་བསྡུས་ན། ལྐོག་ཟ་རུལ་སུངས་ཟེར་མཁན་དེ་དཔོན་པོ་དེ་ཚོ་རེ་གཉིས་ཀྱིས་འཛིན་བཟུང་བྱས་འདུག་ཉེས་པ་བཏང་བ་གཅིག་པོ་གིས་ཁྱོན་ཐུབ་མ་རེད། ཁོའི་ལམ་ལུགས་སྐོར་ལ་ཡ་འགྱུར་ལྡོག་བཏང་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ད་སྔས་མ་ནས་ལབ་པ་དེ་ལས་འདི་ཐོག་མར་ཁོ་རང་ནས་ཞི་ཅིན་ཕིང་གིས་འདི་འདྲ་བྱས་ཡོད་མ་རེད། བྱས་ཡ་འདོད་པ་ཡོད་ཀྱི་མ་རེད། ཨ་ནི་ཞི་ཅིན་ཕིང་གིས་སྐབས་དེ་ད་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་ཡག་གི་ལས་འགུལ་དེ་འགོ་བཙུགས་ཡིན་ཟེར་དུས་ཁོ་རང་གི་གཙོ་བོ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལྐོག་ཟ་རུལ་སུངས་ཟེར་ཡོང་ཡག་དེ་ཡིན་ན་རྒྱ་ནག་དམར་ཤོག་གི་འགོ་ཁྲིད་ནང་ལོགས་ལ་ཡ་དཔོན་པོ་བྱེ་བྲག་པ་དེ་ཚོ་རང་གི་ཀུན་སྤྱོད་དེ་ཡག་པོ་མེད་ཙང་བྱས་པ་རེད། བྱས་ཙང་ཀུན་སྤྱོད་དེ་ལ་འགྱུར་ལྡོག་བཏང་པ་ཡིན་ན་ཨ་ནི་གང་ལ་ཡག་འགྲོ་གི་རེད་ཟེར་བཤད་ཀྱི་ཡོད་རེད། ཁོའི་ལམ་ལུགས་ལ་ཡ་འགྱུར་ལྡོག་བཏང་ཡག་གི་འདོད་པ་འདི་བྱས་ཡོད་མ་རེད། དེ་མེད་དུས་ཁོའི་ལམ་ལུགས་ལ་འགྱུར་ལྡོག་མ་བཏང་འགོ་ཚུགས་པ་དཔོན་པོ་དེ་ཚོ་མང་པོ་ཅིག་ཉེས་པ་བཏང་དེ་འདྲ་བྱས་པ་ཡིན་ན་ལས་ད་ད་ལྟ་བར་དུ་མི་ས་ཡ་5་ཟིན་ཚར་ནས་ལས་ད་དུང་གང་ལྟར་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་ཅིག་ལྐོག་ཟ་རུལ་སུངས་བྱས་ཡ་དེ་གནས་ཚུལ་དེ་ཚོ་ཞེ་དྲག་གི་སྡུག་པོ་བྱས་བྱས་དམག་མི་ནང་ཚ་དེ་བས་དམིགས་བསལ་སྡུག་པོ་ཞེ་དྲག་ཡོད་ས་རེད་བྱས་བྱས་གང་ལྟར་ད་ལྟའི་གནས་སྟངས་དེ་ཆགས་ཡག་གི་རྒྱུ་མཚན་དང་པོ་གཅིག་དེ་རེད་ཟེར་བྱས་བཤད་ཀྱི་འདུག་གཉིས་པ་དེ་ག་རེ་ཟེར་ན། ད་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱས་ཟེར་དེ་ང་ཚོ་རྒྱུན་དུ་ཁོ་ནས་མི་བཤད་མཁན་མང་པོ་འདུག་ཨ། ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་ཡང་ངོ་རྒོལ་བྱས་བྱས་དཔོན་པོ་དེ་ཚོ་ཟིན་པའི་སྐབས་དེ་དཔོན་པོ་ཟིན་པའི་དཔོན་པོ་དེ་ཚོ་བཙོན་ཁང་བཅུག་པའི་དཔོན་པོ་དེ་ཚོ་སྲོག་ཐོག་བཏང་པའི་དཔོན་པོ་ཡང་ན་གཅིག་གི་ལས་ཀ་ནས་གནས་དབྱུང་བཏང་པའི་དཔོན་པོ་དེ་ཚོས་ལྐོག་ཟ་རུལ་སུངས་བྱས་ཡོད་རེད་པས་ཟེར་ན་ཏན་ཏན་བྱས་ཡོད་རེད། རྒྱ་ནག་དཔོན་པོ་མ་བྱེད་མཁན་ཧ་ལམ་གང་ཡང་ཡོད་ས་མ་རེད། ད་ཡིན་ནའི་ག་རེ་བྱས་བྱས་མི་དེ་ཚོ་དམིགས་བསལ་ཨ་ནི་དཔོན་པོ་རྦད་དེ་ས་ཡ་མང་པོ་ནང་ནས་བདམས་བྱས། ཁོང་ཚོ་ལ་ཡང་ཉེས་པ་སྤྲད་ཡ་ག་རེ་ཟེར་ན། ད་འདི་ཕལ་ཆེར་སྤྱིར་བཏང་མང་པོ་ཅིག་ད་ཚང་མ་མེད་པ་ཡིན་ན་ལས་ཁྱོན་ཆེན་པོ་ཞེ་པོ་ཅིག་ཡིན་ན་ཁོང་ཚོ་ད་ཆབ་སྲིད་ཀྱི་རྒྱུ་རྐྱེན་འདུག་ཨ། ལྐོག་ཟ་རུལ་སུངས་ལ་ཡང་ངོ་རྒོལ་བྱས་ཟེར་དེ་ལྐོག་ཟ་རུལ་སུངས་ངོ་རྒོལ་བྱས་ཡ་སྐོར་གཅིག་པོ་མ་ཡིན་པ། འདི་བེད་སྤྱོད་བཏང་བྱས་ཞི་ཅིན་ཕིང་ཁོ་རང་ལ་ཡང་མ་དགའ་མཁན་ཡིན་ནའི་རེད། ད་ཞི་ཅིན་ཕིང་ལ་ཁ་ཤས་ཀྱིས་ཁ་གཏད་བཅག་མཁན་ཟེར་འདུག་ཁ་གཏད་བཅག་མཁན་ད་ཨ་ཡོད་དེ་ལས་ཡིན་ནའི་ལས་གང་ལྟར་ཁོ་རང་སྣང་བ་འགྲོ་གི་མེད་ནའི་རེད། ཁོ་རང་ཕྱོགས་གཏོགས་མེད་པ་ཡིན་ནའི་རེད། ཡང་ན་ཅིག་དཔོན་རིགས་གསར་པ་བརྗེ་པོ་རྒྱག་ཡ་ཆེད་དུ་དཔོན་པོ་མེད་པ་བཟོ་དགོས་ཀྱི་ཡོད་ནའི་རེད། འདི་འདྲའི་ཁོའི་ཐབས་ལམ་ཅིག་དགོས་རེད་པ། འདིའི་ཐབས་ལམ་ཅིག་དང་འདིའི་ལག་ཆ་ཅིག་བེད་སྤྱོད་བཏང་བྱས་ལྐོག་ཟ་རུལ་སུངས་ལ་ཡང་ངོ་རྒོལ་བྱེད་དུས། ད་འདི་རྩ་བའི་ཐོག་ནས་ཡིན་ན་དངོས་གནས་ལྐོག་ཟ་རུལ་སུངས་རང་ལ་ཡང་ངོ་རྒོལ་བྱས་པ་ཅིག་མེད་དུས། ད་འདི་དངོས་གནས་བློ་གཅིག་སེམས་གཅིག་གིས་ལྐོག་ཟ་རུལ་སུངས་ཁོ་རའི་དམིགས་ཡུལ་བཅངས་བྱས་ལས་ཀ་བྱེད་རྒྱུ་ཞིག་མེད་དུས་ཙམ་པ། མི་མང་པོ་ཞེ་པོ་ཅིག་ཟིན་པ་ཡིན་ནའི་ཁོ་ལ་ནུས་པ་ཐོན་མ་ཐུབ་བྱས་བྱས། ག་རེ་ཟེར་ན་ཚང་མས་ག་ལེ་ག་ལེ་བྱས་ཤེས་ཀྱི་ཡོད་རེད། ད་དེ་ཡིན་ན་ཆབ་སྲིད་དགོས་མཁོའི་ཆེད་དུ་རེད། དེ་འདྲ་སོང་ཙང་གལ་སྲིད་ང་ཞི་ཅིན་ཕིང་གིས་བཤད་པ་ནང་བཞིན་ཅིག་ཧུར་ཐག་པ་ཐག་བྱས་ད་དཔལ་ལས་འཁྲབ་དགོས་ཀྱི་ན་ག་རེ་བྱ་དགོས་ན་དེ་གས་བྱས་པ་ཡིན་ན་ལྐོག་ཟ་རུལ་སུངས་ཏིས་ཏིས་བྱས་ནའི་ལས་གལ་སྲིད་ཡ་ཡོད་མ་རེད། དེ་འདྲ་སོང་ཙང་ལྐོག་ཟ་རུལ་སུངས་དེ་གཙང་མ་ཅིག་མེད་པ་བཟོ་མ་ཐུབ་ཡག་གི་རྒྱུ་མཚན་རེད། གཙོ་བོ་གཅིག་གཉིས་པ་ཅིག་དེ་རེད་ཟེར་བྱས་མང་པོ་ལབ་ཀྱི་འདུག་དེ་ནས་གསུམ་པ་འདི་ངས་བྱས་ན་དམིགས་བསལ་གྱི་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་དམར་ཤོག་གི་ཨུ་རུ་སུ་དང་དེ་ནང་བཞིན་གྱི་འཛམ་བུ་གླིང་ནང་ལོགས་ལྐོག་ཟ་རུལ་སུངས་བྱེད་སའི་ཡུལ་དེ་ཡིན་ན་རྒྱ་ནག་གཅིག་པོ་མ་རེད། ལྷག་པར་དུ་སྲིད་དབང་སྒེར་གཅོད་ཅན་མི་དབང་ཐང་ཆེན་པོ་འདི་གའི་ ལྐོག་ཟ་རུལ་སུངས་ངོ་རྒོལ་བྱས་ལས་འགུལ་བྱས་པའི་གནས་ཚུལ་འདི་མང་པོ་ཞེ་པོ་ཅིག་ཡོད་རེད་པ། འདི་ཚོ་ལ་ཡ་གཙོ་བོ་གཞི་བཞག་བྱས་ཞི་ཅིན་ཕིང་གི་ད་ལྟའི་བྱེད་སྟངས་དེ་ཚོ་ལ་ཡ་ཁོང་ཚོས་འགྲེལ་བཤད་སྐྱོན་གྱི་འདུག་དེ་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ཟླ་ཉིན་ལོ་ལ་ཡ་ཞི་ཅིན་ཕིང་གིས་ཁོ་རང་གིས་ཉེ་དུས་རང་བསྐོ་བཞག་བྱས་པའི་རྒྱ་ནག་ཕྱི་སྲིད་ལྷན་ཁང་གི་བློན་ཆེན་ཆིན་ཀང་དང་ད་ག་ནང་བཞིན་རྒྱ་ནག་བདེ་སྲུང་གི་བློན་ཆེན་ལི་ཧྲང་ཧྥུའུ་ཟེར་ཁོ་གཉིས་གཉིས་ཡིན་ན་ཡར་བསྐོས་ནས་ཅིག་ཟླ་བ་ཁ་ཤས་ཅིག་ལས་མ་ཕྱིན་པའི་རྗེས་ལ་ཡང་མར་ཕབ་སོང་ང་། ཕབ་བྱས་ད་ད་རེས་ཁ་སང་གར་སོང་ཆ་མེད་རེད། ཁ་ཤས་ཆིན་ཀང་ད་ཤི་བ་རེད་ཟེར་ད་ཟེར་གྱི་ཡོད་རེད། ད་དེ་ཚོ་དངོས་གནས་ག་རེ་ཡིན་ནའི་མིན་ནའི་གང་ལྟར་མཐོང་ཡ་མེད་པ་ཆགས་བསྡད་ཡོད་རེད། དེ་ཆགས་པའི་སྐབས་དེ་མི་མང་པོ་ཅིག་གིས་དྲི་བ་བཀོད་སོང་། དྲི་བ་དེ་ག་རེ་ཟེར་ན། ད་སྔས་མ་གི་དཔོན་པོ་དེ་ག་དེ་ཞི་ཅིན་ཕིང་ཁོ་རང་སོ་སོས་བསྐོས་འཇོག་མིན་པ་སོང་ཙང་། ད་ལྐོག་ཟ་རུལ་སུངས་ཀྱི་ངོ་རྒོལ་བྱེད་ཡག་གི་མིང་དེ་འཁྱེར་བྱས་དེ་ལག་ཆ་དེ་བེད་སྤྱོད་བཏང་བྱས་དཔོན་པོ་དེ་ག་མེད་པ་བཟོ་ཡག་ཟེར་དེ་ད་སྤྱིར་བཏང་བྱས་པ་ཡིན་ན་རྒྱུ་མཚན་ངོས་ནས་བལྟས་པ་ཡིན་ན་ང་ཚོས་ཕྱི་ནས་བལྟས་པ་ཡིན་ན་ད་ཤེས་རྟོགས་བྱེད་ཐུབ་ཅིག་འདུག་ཨ། ལོ་10་ཙམ་གྱི་རྗེས་ལ་ཡ་ཁོ་རང་གི་གཡས་གཡོན་དང་ལྷག་པར་དུ་མཐོ་པོ་ཆགས་འཇོག་དེ་ག་ཚང་མ་ལོ་ཁོ་རང་འདོད་པ་ཡོད་མཁན་དང་ཁོ་རང་དཔེ་ལས་ཁྲིད་མཁན་དང་ཁོ་རང་གི་ཕྱོགས་གཏོགས་ཀྱི་མི་དེ་ག་ཆགས་བསྡད་པ། ལྷག་པར་དུ་ཡིན་ན་ཆིན་ཀང་དང་ལི་ཧྲང་ཧྥུའུ་དང་ཁོ་ཚོ་གསུམ་དེ་ད་ཞི་ཅིན་ཕིང་དང་ཉེ་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ཨ། དེ་འདྲ་མེད་པ་ཡིན་ན་ཁོ་ཚོ་ད་ག་ཙམ་ཅིག་དངོས་གནས་བྱས་ན་དཔོན་པོ་མགྱོགས་པོ་བསྐོ་ཡག་གི་ཁོ་ལམ་ཁར་བྱས་པ་ཡིན་ན་གོམ་རིམ་བྱས་ན་ཏག་ཏག་བསྡད་ཡོད་མ་རེད། མགྱོགས་པོ་ཞེ་པོ་ཕྱིན་པ་རེད། དེ་ཕྱིན་པ་ཁོ་རང་ནས་ཞི་ཅིན་ཕིང་གིས་དམིགས་བསལ་ཡིན་ན་མཐོང་ཆེན་པོ་བྱས་བྱས་བསྐོ་འཇོག་སོང་ཙང་ཁོ་ཚོ་བསྐོས་ནས་ཟླ་བ་ཁ་ཤས་ཤིག་ལས་མ་ཕྱིན་པའི་རྗེས་ལ་ཡང་མེད་པ་བཟོ་ཡག་དེ་ག་རེ་ཡིན་ན་ཟེར་བྱས་དེ་སྐབས་དེ་མི་ཟེར་མཁན་མང་པོ་ཞེ་དྲག་བྱུང་སོང་། བྱས་ཙང་འདིའི་འགྲེལ་བཤད་བཟོ་ལྟར་བྱས་རྒྱ་ནག་དམར་ཤོག་ཡིན་ནའི་རེད། དམར་ཤོག་གི་ཨུ་རུ་སུ་ཡིན་ནའི་རེད། དེ་ཚོའི་འགྲོ་སྟངས་དེ་ཚོའི་ནང་ལོགས་ལ་ཡ་དཔོན་པོ་དབང་ཐང་ཆེན་པོ་ད་སི་ཏཱ་ལིན་ཡིན་ནའི་རེད། མའོ་ཙེ་ཏུང་ཡིན་ནའི་རེད། ད་ད་རེས་ཁ་སང་ཡིན་ན་ཞི་ཅིན་ཕིང་ཆགས་བསྡད་ཡོད་རེད། དེ་ཚོའི་གྲས་ཀྱི་གཡས་གཡོན་དཔོན་པོ་ཡིད་ཆེས་མ་བྱས་བྱས་ཕུད་ཡག་འབྱོར་བ། ཁོའི་སྲིད་ཇུས་དང་ཆབ་སྲིད་ལག་ལེན་བཀལ་ཡག་ནང་གི་ཁོ་ཆ་ཤས་གལ་ཆེན་པོ་ཞེ་པོ་ཆགས་བྱས་ཁོ་རང་བཞིན་གྱིས་ལམ་ཁ་འདི་གང་མི་ཞིག་འགྲོ་ཐུབ་ཡག་མེད་པ་ཅིག་ཆགས་བསྡད་ཡོད་རེད། བྱས་བྱས་མང་པོ་ཅིག་ཟེར་གྱི་འདུག་དཔེར་ན་ཆ་བཞག་ན་སི་ཏཱ་ལིན་ཆ་བཞག་པ་ཡིན་ན་ད། 1924་ལོ་ལ་ཡང་ལེ་ཉིན་ཤི་བ་རེད། ལེ་ཉིན་ཤི་བའི་རྗེས་ལ་ཡིན་ན་སི་ཏཱ་ལིན་གྱིས་ད་དབང་ཆ་དེ་ག་ཟིན་པ་རེད། ལེ་ཉིན་ཤི་བའི་སྐབས་དེ་དམར་ཤོག་གི་ཨུ་རུ་སུའི་ཆབ་སྲིད་ཀྱི་དབུས་རྒྱུན་ལས་ནང་ལོགས་ལ་ཡང་སི་ཏཱ་ལིན་བརྩིས་པའི་མི་དྲུག་ལོ་གསུམ་ཙམ་ཕྱིན་པའི་རྗེས་ལ་ཡང་། མི་དྲུག་ནང་ལོགས་ནས་མི་བཞི་སི་ཏཱ་ལིན་གྱིས་ཟིན་བྱས་སྲོག་ཐོག་བཏང་ཚར་བ་རེད། མི་ལྔ་པ་དེ་ཐུ་ལོ་སི་ཀི་ཟེར་མཁན་དེ་ཨུ་རུ་སུ་ནས་བྲོས་ཕྱིན་བྱས་མེག་སི་ཀོ་ལ་བྲོས་ཕྱིན་པ་རེད། འདི་རྗེས་ལ་ཡ་སི་ཏཱ་ལིན་གྱིས་མི་བཏང་བྱས་ཡིན་ན་ཕར་མེག་སི་ཀོ་ལ་ཡ་ལྐོག་བསད་བཏང་བ་རེད། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་ལེ་ཉིན་ཤི་བའི་སྐབས་དེ་ཨུ་རུ་སུའི་དམར་ཤོག་གི་ཆེས་མཐོའི་འགོ་ཁྲིད་དྲུག་པོའི་ནང་ལོགས་ནས་སི་ཏཱ་ལིན་ཁོ་རང་མ་གཞི་མི་གཞན་པ་དེ་གང་ག་ལོག་ད་བསད་པ་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ། དེས་མ་ཟད་ལེ་ཉིན་གྱི་དང་པོ་དང་པོ་དེ་དམར་ཤོག་ཨུ་རུ་སུའི་གསར་བརྗེ་བྱས་བྱས་ད་ཟླ་བ་10་པའི་གསར་བརྗེ་ཟེར་བརྗོད་རེད་པ། དེ་ཡིན་ན་1918་ལོ་ལ་བྱས་པ་ཡིན་པས། ཕལ་ཆེར་18་ལོ་ལ་ཡ་ཨུ་རུ་སུའི་དམར་ཤོག་གི་གསར་བརྗེ་ནང་འཛུལ་བྱས་དམར་ཤོག་གི་ཆབ་སྲིད་ཇུས་ནང་ལོགས་ལེན་རྒྱུ་གི་ད་དཔོན་པོ་དེ་ཡོད་རེད་པ། ཕལ་ཆེར་ངས་ཚོད་དཔག་བྱས་ན་ད་རེས་རྒྱ་ནག་ནང་ལོགས་ལ་ཡ་200་300་ཙམ་ཡོད་རེད། ཕལ་ཆེར་དེ་འདྲས་བརྗོད་རྒྱུ་རེད་པ། ད་དམར་ཤོག་འགོ་ཁྲིད་གཙོ་བོ་དེ་ག་དེ་1930་སོ་གྲངས་དང་སླེབས་པའི་སྐབས་དེ་དེ་ཚོའི་ནང་ལོགས་ཀྱི་གསུམ་ཆ་གཉིས་སི་ཏཱ་ལིན་གྱིས་ཟིན་བྱས་ཡང་ན་བསད། ཡང་ན་གཅིག་གི་ངལ་རྩོལ་བསྒྱུར་བཀོད་དང་སི་བེ་རི་ཡ་དང་བཏང་བྱས་ཡིན་ན་གང་ལྟར་མེད་པ་བཟོས་ཚར་བ་གསུམ་ཆ་གཉིས་ཙམ། གྲངས་ཀ་གཞན་པ་ཅིག་ལ་བལྟས་པ་ཡིན་ན་1924་ལོ་ལ་ཡ་ལེ་ཉིན་ཤི་བ་རེད། ལེ་ཉིན་ཤི་བའི་རྗེས་ལ་ཡིན་ན་སི་ཏཱ་ལིན་གྱིས་དབང་ཆ་ཟིན་བྱས་1939་ལོ་ལ་སླེབས་པའི་སྐབས་དེ་ལོ་15་ཙམ་ལས་ཕྱིན་ཡོད་མ་རེད། ཨུ་རུ་སུའི་དམར་ཤོག་གི་ཏང་ཡོན་ཟེར་མཁན་མི་འདུག་ཏང་མིའི་ཁོངས་ལ་ཡ་ཡོད་པའི་མི་བརྒྱ་ཆ་80་ཙམ་ཞིག་ཡིན་ན་ལེ་ཉིན་ཤི་ཚར་བའི་རྗེས་ལ་ཡ་འཛུལ་རྒྱུ་ཆགས་བསྡད་ཡོད་རེད། ད་དེ་ཟེར་དུས་ཙམ་པ་དམར་ཤོག་ནང་ལོགས་ཀྱི་མི་རྒན་པ་དེ་ག་དེ་ཧ་ལམ་མང་ཆེ་ཅིག་ཡིན་ན་སི་ཏཱ་ལིན་གྱིས་ཟིན། བཙོན་ཁང་བཏང་། འོ་མིན་ན་བསད། དེ་འདྲས་བྱས་ཚར་བ་རེད། དེ་འདྲས་བྱེད་ཐག་ཆོད་བྱས་དམག་ཆེན་གཉིས་པའི་སྐབས་ལ་ཡ་འཇར་མན་ཧི་ཊ་ལར་གྱིས་ཨུ་རུ་སུ་ལ་ཡ་དམག་བརྒྱབ་པའི་སྐབས་དེ་དང་པོ་དེ་དམག་དེ་ཞེ་པོ་ཕམ་ཉེས་བྱུང་རེད། ཕམ་ཉེས་བྱུང་དགོས་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན། ཨུ་རུ་སུའི་དམག་དཔུང་ནང་ལོགས་ལ་ཡ་དམག་དཔོན་འདི་ཉམས་མྱོང་ཡོད་མཁན་འདི་དམག་སྤྱི་འདི་ཡོད་རེད་པ། དེ་འདྲས་ཁྱོན་ཅིག་ལྷག་ཡོད་མ་རེད་ཟེར། གང་ག་ལོ་སི་ཏཱ་ལིན་གྱིས་ཟིན་བྱས་བསད་ཡག་དང་ངལ་རྩོལ་བསྒྱུར་བཀོད་དང་འདི་བཏང་བྱས་བྱས་བྱས་ད་འདི་ནས་ག་རེ་མཐོང་ཐུབ་རེད་ཟེར་ན། སི་ཏཱ་ལིན་སྐབས་ཀྱི་བྱེད་སྟངས་དེ་ཚོ་རྗེས་ལ་ཡང་མའོ་ཙེ་ཏུང་འདྲ་པོ་བྱས་པ་རེད། ད་ད་རེས་ཁ་སང་ཡིན་ན་གཅིག་བྱས་ན་ཞི་ཅིན་ཕིང་གིས་ལམ་ཁ་དེ་འགྲོ་མེད་འགྲོ། འདི་ག་རེ་འདུག་ཟེར་ན། གང་ལྟར་སྔོན་ལ་ཡང་སོ་སོའི་དགྲའི་བཟོ་ལྟ་འབྱོར་བ་དེ་གས་དེ་གང་ལོག་སོ་སོ་དང་འདྲ་མཉམ་ཡིན་པ་དེ་གང་ལོག་མེད་པ་ཞིག་བཟོས། དེ་བཟོས་ཚར་བའི་རྗེས་ལ་ཡང་སོ་སོ་ཉེ་པོ་ཡོད་པ་ཁག་ཅིག་སོ་སོ་དཔེ་ལས་ཁྲིམས་ཉེས་དེ་གས་དེ་ཁ་ཤས་ཤིག་རུག་རུག་བཟོས། དེ་རུག་རུག་བཟོས་རྗེས་ལོ་ཁ་ཤས་ཕྱིན་ཙང་དེ་གས་དེ་ལ་ཡིད་ཆེས་མེད་པ་བྱས། ཡང་མི་གསར་པ་ཁ་ཤས་ཤིག་ཁྲིད་ཡོང་བྱས་དེ་གས་དེ་མེད་པ་བཟོས། སྐོར་ར་རྒྱབ་དུས་ཙམ་པ་དཔོན་རིགས་ནང་ལོགས་ལ་ཡ། ཏཱ་ལིན་བཟོ་ལྟ་ཆ་བཞག་པ་ཡིན་ན་མང་ཆེ་ཅིག་ཡིན་ན་ལོ་20་ནང་ཐེངས་མ་གསུམ་བཞི་བརྗེ་པོ་བརྒྱབ་ཚར་བ་རེད། ད་བརྒྱབ་ཚར་བ་མ་ཟད་ཡིན་ན་སྤྱིར་བཏང་ཡིན་ན་དཔོན་པོ་གོ་གནས་ཡར་སྤར་མར་ཕུད་ཟེར་དུས་ཚོད་མི་རྒྱལ་ཁབ་ག་པར་ཡིན་ན་ཡོང་གི་རེད་པ། ད་སི་ཏཱ་ལིན་དང་མའོ་ཙེ་ཏུང་སྐབས་ཡིན་ན་རེད། ད་ད་རེས་ཁ་སང་ཡིན་ན་རྒྱ་ནག་ལ་འདི་ཞི་ཅིན་ཕིང་བྱེད་སྟངས་འདིར་གཏོང་བ་ཆིན་ཀང་དང་ལི་ཧྲང་ཧྥུའུ་དང་དེ་ཚོ་ཚོ་བལྟས་པ་ཡིན་ན། དེ་ཚོ་ཡིན་སྤྱིར་བཏང་གི་མར་གོ་གནས་ཕབ་པ་འདི་མ་རེད། དེ་ཚོ་ཡིན་ན་བཙོན་ཁང་ལ་བཅུག་གི་ཡིན་ནའི་འོ་མིན་བསད་ཀྱི་ཡིན་ནའི་མེད་པ་ཆགས་ཀྱི་ཡིན་ནའི་འདི་འདྲ་བྱེད་ཀྱི་ཡོད་རེད། འདི་ཆགས་དུས་སི་ཏཱ་ལིན་ལྟ་བུ་ཡིན་ནའི་རེད། མའོ་ཙེ་ཏུང་ལྟ་བུ་ཡིན་ནའི་རེད། ད་དེ་རིང་ཁ་སང་ཞི་ཅིན་ཕིང་གལ་སྲིད་ལམ་ཁ་འདི་སྒང་འགྲོ་གི་ཡོད་པ་ཡིན་ན་ད། ཉེན་ཁ་ཆེ་ཤོས་དེ་ ག་དུས་ཡིན་པ་ཡིན་ན་ལས་ཁོའི་དབང་ཆ་དང་ཐག་ཉེ་ཤོས་ཡིན་པའི་མི་དེ་ག་ཡོད་རེད་པ། དེ་ཚོའི་ནང་བདེ་བ་ཁྱོན་མེད་བྱས། ད་ལྟ་རྦད་ཁྲིད་ཁྱེར་བྱས་རྦད་ཞི་ཅིན་ཕིང་དཔེ་ལས་གྲབས་ཞེ་པོ་བཤད་མཁན་དེ་ག་དེ་ཕལ་ཆེར་ཉི་མ་གཅིག་ཁོ་རང་དང་པོ་དེ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས་བྱས། ཨ་མདོ་དེ་སི་ཊན་ཧྥོར་སློབ་གྲྭ་ཆེན་མོའི་ནང་ལོགས་རྒྱ་ནག་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་ཝུ་གོ་ཀང་ཟེར་མཁན་ཅིག་རེད། ཁོ་རང་གིས་འདིའི་སྐོར་ལ་ཡ་འགྲེལ་བཤད་ནིའུ་ཡོག་ཊའིམ་སི་བཅར་འདྲི་ཞུས་པ་ཞིག་ནང་ལོགས་ལ་ཡ་གསལ་པོ་འདི་འདྲ་ངོ་སྤྲོད་བྱས་ཤག་བྱས་ཙང་འདི་བྱེད་དུས་ད་ད་ལྟ་ཡིན་ན་རྒྱ་ནག་གི་འདས་པའི་ལོ་10འི་ནང་ལོགས་ལ་ཡ་དཔོན་རིགས་ས་ཡ་5་ཞི་ཅིན་ཕིང་གིས་མེད་པ་བཟོས་པ་གཅིག་པོ་མ་ཡིན་པ། ད་གཅིག་བྱས་ན་མ་འོངས་པའི་ལོ་10་འབྱོར་བ་འདིའི་ནང་ལ་ནི་དེ་བས་ལྐོག་ཟ་རུལ་སུངས་མིང་ཐོག་ནས་བྱེད་ཀྱི་ཡོད་ན་རེད། ཡང་མིང་ཐོག་གཞན་པ་ནས་བྱེད་ཀྱི་ཡོད་ན་རེད། ད་གང་ལྟར་དཔོན་རིགས་དེ་ཚོ་ནང་ལོགས་ལ་དེར་མ་ཆགས་པ་ཅིག་བཟོ་ཡག་གི་ཉེན་ཁ་དེ་ནི་ཞེ་དྲག་ཆེན་པོ་ཡོད་རེད་ཟེར་བྱས་མང་པོ་ཅིག་གིས་དེ་འདྲས་ཀྱི་ལྟ་ཚུལ་འཛིན་གྱི་འདུག་བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བརྗེད་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།